དེ་ལ་ཅི་ཀིན་ཀ་རི་ཟ་རེད། With some chicken དེ་ལ། ཨ་ནི་འདི་ཐབ་དེ་ལ་འདི་མི་འདུག་ཡང་པད་བ་ལ་བཞག་ཡ་ཅིག་ཡོད། ཐུག་ས་ནི་མི་འདུག་ཐབ། འགྲོ་ཤོག་ནས་དེ་ད་སན་སེཊ་ཡག་པོ་འདུག་ད་ཡང་བིའུ། ཁ་མ་ར་ཅིག་ཁོང་ཚོ་རྒྱབ་ལ་རྒྱབ་ལ་འདུག Look at this, so cute. རྩེད་མོ་རྩེ་ས་དེ་ལ་ཡིན་པ། དེ་ང་ཚོ་ཅི། དེ་ང་ཀེམ་ར་ཁྱེར་མེད་ཨ། ཨའི་ཕོན་ནས་བརྒྱབ་དེ། Because ད་ལྟ་ངས་ཇོ་ལ་ཡི་ཁྱེར་མེད། ཁ་རེ་ངས་བཀྱག་ག་རེད། Thank you. དེ་ལེག་ཐ་ཧོ་དེ་བིཆ་ག་རེ་སྒོར་མོ་10་10་རེད་འདུག་གཞུང་མ་ནས་ལེན་ན། དེ་ལོ་ཀེ་ཤན་དེ་སི་ཊི་ག་ཅིག་འགྲམ་དེ་ལ་རེད། ཆུ་ཡོད་ཡག་པོ་འདུག་ཆུ་དྲོ་ལོ་མོ་ལོ་རེད་ཤག་ད་ལྟ་སེབ་ཊེམ་བར་གི་སེབ་ཊེམ་བར་4་རེད་ར། གནམ་གཤིས་ཡོད་ཡག་པོ་འདུག་གངས་རྒྱག་འདུག་ཨ། ཡ་ཨ་ཅེ་དེ་ལ་གངས་རྒྱག་འདུག་ང་ལས་ར་ང་ར་ཟོ། ཆུ་དྲོ་ལོ་མོ་ལོ་རེད་ཤག་ཡ། ཡ། Breakfast རེད་འདུག Do not take food, please, to the rooms. Cereal, basic breakfast རེད། Cream puff. So bacon. Look at the view. ཨ་ཅེ་ཨ་ཅེ་ཡིན་ན་ང་ཡུ་ཊུབ་པར་ཡིན་དུ་དགའ་བོ་ཅི་ཡང་མེད་ལ་ཤེས་ད་ང་ཡིན་ལེ། ད་ང་ལ་དགའ་བོ་མི་འདུག་ལེ་འོ་ར་ད། Look at the view. Say good morning. ཡོད་རེད། Yeah. ཡོད་ད་ཡོད་ད་དེ་ཤི། Good morning. ཁ་ཅིག་ཏོ། Good morning. གདོང་པ་ཁ་སི། ད་ང་ཚོ་དེ་ཞོགས་ཀས་ལས་ཆུ་ཚོད་10་པ་10་དང་ཕྱེད་ཀ་སི་ཏོ་ཡིན་ཟེར། ཆུ་ཚོད་ག་ཚོད་འདུག་ཆུ་ཚོད་ཕྱེད་ཀ་ཨོ་ཆུ་ཚོད་11་རེད། ཞོགས་ཀས་ང་ཚོ་ཁ་ལག་ཟ། ཞོགས་ཀས་ང་ཚོ་ག་ཕྱིན་རེད། ཞོགས་ཀས་ང་ཚོ་ཆུ་ཚོད། ཡ་ཆུ་ཚོད་8་དང་8་པ་ལ་ལངས་ར་ནི་8་དང་ཕྱེད་ཀ་ང་ཚོ་ཁ་ལག་ཟ་ག་འགྲོ། ཨ་ནི་ཁ་ལག་ཟ་ཨ་ནི་ཚུར་ཇ་ཁུ་ཟི་ནང་ཚུར་ཆུ་ཚོད་ག་ཚོད་བར་དུ་འཛུལ་རེད། 10་བར་དུ་འཛུལ་ར་ཨ་ནི་གཟུགས་པོ་འཁྲུ། ད་དེ་ལ་ཆུ་ཚོད་11་དེ་ལས་སོ། Very nice. ཉ་དེ་ན། གར་བཏང་བ། ཉི་མ་ཡོད་ཡང་ང་ཨོ་ཅི། ཧོ། Nice. ཧ་ལས་ཆེ། ངེས་པར་རྒྱ་རི་ཆུ་ག་ཅི། Hey guys. ཙ་ཞེ། ད་འདི་ཨི་གལ་པོའིན་ཊི་འདི་འགྲམ་དེ་ཨི་གལ་པོའིན་ཊི་ལ་ནི་ཝ་ཊར་ཕོལ་ཅིག་ཡོད་ར། འོན་ཏེ་གང་ལ་རེད། འོན་ཏེ་ང་ཚོ་འགྲོ་ཡ་མ་རེད། ང་ཚོ་ད་ལྟ་ཨ་ནི་རྐང་པ་ཏིས་བདེ་བ་མི་འདུག་འཇུ་གེ་ན་ཙ་ཞེ། འོན་ཏེ་ནི་མ་ད་ང་ཚོ་འདི་བིའུ་པོའིན་ཊི་དེ་གཅིག་པུ་འགྲོ་ཡ་པ། ད་དེ་མ་འདི་ཁབ་ཏུ་ཁོ་ར་གོམ་པ་རྒྱན་འགྲོ་ཡ། བིའུ་སྙོམས་པ་རེད་ལ་ཡི་ལ་ཅི། Look at this. Wow. དེ་ཡ་ཅི་ད་ཁྱེད་ཤིང་སྡོང་འདི་ག་ལ་འཐམ། སྐྱིད་ཚ་ལ། ཡ། ཇར་སི་ཡིན་ཕྱིར་པའིན་ག་ཅི། Hey you guys, look at this. ང་མ་བསྡད་ན་མ་ཤི་བི་ཌིའོ་རྒྱག་ཤེས་ད། ད་ད། སོ་སོ་སྙིང་རྗེ་ལ། Very nice. ཨ་ཅི་དེ། ཨ་ཅི་ང་ནི་པར་རྒྱག་དེ་ཡོད་རེད། ཨ་ནི་སངས་རྒྱས་ག་རི་ནང་སྒུག་དེ་ཡོད་རེད། ཁ་ན་ནང་དུ་དེ་པར་ཀིང་ཁོ་ལོ་སི་རེད་དེ་ར། ཨ་ནི་ཁོ་ཏོ་དེ་ལ་ཉི་མ་སླེབས་ཚར་ར། ཨ་ནི་ང་ནི་མགྱོགས་པོ་མགྱོགས་པོ་ལྟ་ནས་སླེབས་ལ། ཨ་ནི་ང་ཚོ་ངས་ཁྱེད་ཚོ་ལ་ཅིག་ཏིས་ཅིག་བཏང་སོང་ཐོག་ནས་ཀེམ་ར་ཁྱི་ལེན་པ། ང་ལཱ་སི་ཊའིམ་ཅིག་སླེབས་ཚར་ཡིན། འདི་རེད་ཕེ་ཝ་རི་ཊི་རེད་ངས་ཤི་དེ། དེ་ཧ་རི། ཧ་རི་ཧའི། ཀྱེ་དེ། གནམ་གཤིས་ཡག་པོ་འདུག་གནམ་གཤིས is first class. Hold me. དེ། རྨོ་མོ་གཉིས་འདིར་མི་ཡིན་ཅེས་ཤ་ཚ་ཞིག་ཁོ་རང་གཉིས་གྲོགས་མོ་ཡིན་ཟེར་ད། ལ་ཤི། གྲོགས་མོ་གཉིས་ལས་ཡག་པོ་ལྟ་ནི། དེ་ཁོ་རང་གཉིས་ཕར་ཚུར་རོགས་པ་བྱེད་རེས་བརྩིས་འདུག So cute. ང་ཚོ་རྡོ་སྒང་འཛེག་ག་གི་ང་ཚོ་ཉི་མ་རྡོ་སྒང་འཛེག་མཁན་ཡིན་ཟེར། ང་རྡོ་སྒང་ལ་ཡག་པོ་དཔེ་འཛེག་ཡོད། ཆུ་ཤེང་ཁ་འདྲ་བོ་དང་། ཝེ། तू क्या कर रहा है इधर? देखो। छिपकली। ད་ང་ཡི་སྟོན་གི་སྟོན་ཆི་གོ་ཀི་ལིབ་ཆིན་ཅི་ཆིན་ཅི་ས་ཆ་སྙིང་རྗེ་མོ་དེ་ནང་ཡི་གེ་སྟོན་གོ། ཨེ་འདི་ལ་ཆིབ་ཀ་ལི་ཅིག་འདུག་ལ་སོ་དེ། Lizard. ཨོའི། ད་ཁོ་ད་ཆིབ་ཀ་ལི་འདུག་ད། ས་ཆ་སྙིང་རྗེ་མོ་འདུག་ཅི། ད་ང་ཚོ་ཆུ་འགྲམ་འགྲོ་ཡ་ད། ད་ང་ཚོ་ཏིག་ཏིག་ཅིག་སྐོར་ར་རྒྱག་ར། See you guys then later. Bye. སྒོར་མོ་12་རེད་འདུག་འདི་མིག་སི་པེ་ག་ཅིག་ཨེན་ཊྲེན་སི་རེད་འདུག Oh, no. འདི་ཅེན་ཇི་མི་འདུག You don't have change, right? འདི་ག་རེད། འདི་སྐོར་འདི་ག་རེད། Okay, okay. ཅེན་ཇི་མི་འདུག་ཨ་ནི་འདི་ཟླ་བའི་དུས་རེད། དེ་ལ་མིག་སི་པེ་ལ་སྙིང་རྗེ་མོ་ཞིག་ཡོད་ལ་སོ། སངས་རྒྱས་ཀྱི་ཨ་ཕ་ཡི་ལ་ཧྲ་དེ་ཆུ་ཆུང་ཆུང་ཅིག་འདུག་ཨ་ནི་དེ་ལ་མཚོ་འདུག་ཨ་ནི་དེ་ལ་སྒོར་མོ་12་རེད་འདུག all day pass རེད་འདུག་དེ། སོ་ཀེ་ཤི་དགོས་འདུག་ད་དེ་ལ་ཀེ་ཤི་དགོས་འདུག་ཨ་ནི་ཀར་ཌི་ཉོ་ན་ཕ་ཇོ་སའིཌ་ལ་རི་ཟོར་ཅིག་ཡོད་ལ་སོ། འོ་དེ་ལ་ཊི་ཀེ་ཊི་ཉོ་བར་ལ་ཧྲ། ཨ་ནི་འོ་དེ་ནས་ཨ་ནི་དེ་ནི་མ་ཨེན་ཊྲེན་སི་བྱེད་དགོས་ནི་ཚུ། You guys have Wi-Fi? Not here, but they do at the resort. Oh, okay. There's a resort. All right. They have, like, password and stuff. Oh, okay. I see. Thank you. ཨ་ནི་ཁོང་ཚོ་ཡ་cash only རེད་འདུག just FYI. So FYI, just cash only. དེ་བིཆ་ད་དེ་ལ། ངས་ཕྱི་དགོས། ངས་ཕྱི་དགོས། རེད་ད་རེད་ཤག་འདི་མིག་སི་བིཆ་ལ་ཡོད་དོ། རེད་ད་རེད། ཡོད་ཀྱི། མིག་སི། མིག་སི། MEEKS མིག་སི། མིག་སི་བིཆ་འདི་ང་ཚོ་པེ་ར་བོཊ་ཁྱེར་ཏེ། ཆུ་ཡ་ཡོད་ཀྱི་མྱོག་གོ་ད་འདི་ད་ཆུ་གཙང་མ་གཙང་རྐྱང་འགྲོ། ད་བིཆ་ནི་མང་འདི་ག་འདི་བིཆ་མ་རེད། འདི་I mean འདི་བིཆ་རེད་ར་ཡ་མཚོ་ག་ཅིག་བིཆ་རེད། འདི་མཚོ་ག་ཅིག་བིཆ་རེད། མཚོ་ག་ཅིག་བིཆ་མ་རེད་ལེ། མཚོ་ག་ཅིག་བིཆ་ནི་མང་ག་འདི་ག Oh, I see, I see, yeah. ལེག་ག་ཅིག་ག་སུ་ལ་མེད། ཞི་ནག་ཚོ་ཡོད་ར་ཏིས་ཏོ་ཐང་པོ་ཞིག་ར། འདི་ལེག་ར་ཡ། ཡིན་ཟེར་ང་། ཤུགས་ཆུང་པེ་གེ་ཡོད་རླུང་བུ། འདི་ཏོ་ལེག་རེད། གཙང་མ་གཙང་མ་ཞིག་ད་ཆུ། འདི་ལེག་ཡོད་བབ་ཏི་ད་ཀི it feels like ocean. མ་རེད། ང་ཚོ་ཏོང་ང་ཏིས་རོ་མིང་ཇེམ་སི་ནས་ཞི་སའུན་ཌི་ཞིག་ཟེར། གཅིག་གཅིག་གཅིག་ལས་གཅིག་ཁྱད་འདྲ་འདུག་འདི་སྐྱུག་པོ་ཡོད་ཟེར་ད་ཅི་ཆུ་ཚ་བོ་ཡོད་ན་གྲང་མོ་ཡོད་ན། སྐྱུག་ཡོད་ཟེར། ཡ། རྒྱག་ཡ་ཞེ། གྲང་མོ་ཡོད་ཟེར། व्यू तो व्यू नंबर एक। अब थोड़ा पेट पूजा करना है इधर, फिर बाद में खाना खाना है। अब चाय पीना है गरम गरम। अभी अभी घर आया, we just got home. ཨ་ནི་ད་ཅི་ཡང་གོ་ནི་ཆ་བཏུང་ཡ་རེད་འདུག་ཉི་མ་གཅིག་ལ་ཆ་ཡ་ལྔ་ཙམ་བཏུང་གི་འདུག་ཨ་ཅེ་ད་སང་གི། ཕ་གི་ཞོགས་ཀས། ཨ་ཅེ་ཞོགས་ཀས་ལྟོས་པ། ཡ་ཉིན་ཅེ་ཨ་ནི་སྐབས་འདི་གསུམ་པ་རེད། གསུམ་པ། ཨ་ནི་མ་ཉལ་མ་ཉལ་སྔོན་ནས་གཅིག་བཏུང་གི་ར། ཧི། ཨ་ཙི་ཨ་ཙི་རེད། ཨོ་ཡ། ཚོ་ཐ་ན་དགོང་དག་ཚེ་ང་ཚོ་ཨའི་སི་ཀྲིམ་ཞིག་ཟ་ལེ་རེད་ང་ཚོ། དེ་ལ་ཁ་རེ་སན་ཝིཆ་ཨའི་སི་ཀྲིམ་སན་ཝིཆ་ལ་ཡོད་དོ་ཨ་རི་གི། སྒང་འདི་ཅོག་ལེ་ཊི་ཅིབ་རེད། སྒང་འདི་ཅོག་ལེ་ཊི་ཅིབ་ཨ་ནི་བར་འདི་ཨ་ནི་ཀུ་ཀི་མོན་སི་ཊར། བྷ་ལུ་འདུག་རེད། བྷ་ལུ་ཀ་ལར་རེད་ད། ཨ་ནི་ནང་ལོགས་འདི་ཌརཀ་ཅོག་ལེ་ཊི་རེད་འདུག་ཞིམ་ད། རེད་དེ། ཅོག་ལེ་ཊི་སྒང་ཅོག་ལེ་ཊི་སྒང་ཅོག་ལེ་ཊི། ཅོག་ལེ་ཊི་སྒང་ལ་ཅོག་ལེ་ཊི་སྒང་ལ་ཅོག་ལེ་ཊི་རེད་དེ། ང་རྒྱ་ད། ང་སུ་ཞིག་གི། ཇོ། ནེབ་ཀིན་ཁྱེར་ནི་བེ་གེ། ངས་གཅིག་འདི་ལྟ་ཆོས་ཤོག Oh my god. ཨ་མ་འདུག་ལས་ཡང་ཀུ་ཀི་འདི་ཡང་ཅུ་ཡི་འདུག་ཡང་། ད་ང་ཟིན་ན། Hey, good morning, guys. ལས་བྱ་རྫོང་ཞིག་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ང་ཚོ་དེ་རིང་འདི་ལ་ནེ་ཝ་ཌ་རེད། ནེ་ཝ་ཌ་རེད། ནེ་ཝ་ཌ། ནེ་ཝ་ཌ་ལ་ག་ཅིག་བིཆ་ལ་སླེབས་ཡོད་རེད། ཨ་ནི་ང་ཚོ་ཅེག་ཨའུཊ་བྱེད་ས་ཡིན། ཧོ་ཊེལ་ཞོགས་ཀས་སྔ་པོ་བྱས་ཡང་གྲལ་ལ་འདྲ་བོ་བྱས་ཁ་ལག་ཟ་པུ་ར་བྱེད་ཡིན་པ། ཨ་ནི་ད་ད་ནང་ང་ཚོ་ནེ་ཝ་ཌ་ག་ཅིག་བིཆ་ལ་སླེབས་ཡོད་རེད། སྐྱིད་པོ་ཞེ་པོ་འདུག་དེ་ལ་ནི་ནེ་ཝ་ཌ་བིཆ་ལ་ཤིང་སྡོང་འདུག་དོ། གཞན་པ་དེ་ཚོ་ལ་ལྟོས་ཤིག་ར་མི་འདུག་དེ་ལ་ད་ཤིང་སྡོང་མང་པོ་པའིག་ལ་ད། དེ་ད་ང་ཡི་གི་སིན་སྟོན་བ། འོན་ཏེ། བ་དག་ཆང་ས་རྒྱབ།